རྒྱབ་སྐྱོར་དེ་ཚོ་རྗེས་མ་ནས་ས་ཡ་གཅིག་དང་ཕྱེད་ཀ་གི་བུ་ལོན་དེ་ཚོ་ཁོང་ཚོས་སྤྲད་ཡིན་གྱི་རེད། དཔང་པོ་དེ་ཚོ་ལོ་ཁ་ཤས་རྗེས་ལ་ཁོང་ཚོས་སྤྲད་ལབ་ནས་ཁོ་རང་ཚོ་གྷ་རན་ཊི་བྱས་ནས་ཁོང་ཚོ་སིག་ནེ་ཅར་རྒྱག་ལབ་དགོས་རེད། པང་ཤང་ཧ་འདོད་ཀྱི་ཁོ་ལ་ཕེབས་བསུ་ཞུ་ག་ལས་ཀ་ཅིག་ཁ་ཁྲག་སྐྱུག་སྐྱུག་མ་དཔང་པོ། ད་ཁོ་མ་ཨེ་རོ་པི་ལེན་མ་གནམ་གྲུ་ལ་འགྲོ་ནས་མ་སྡུག་ཤི་རྒྱག་ན་མ་ཤི་གི་རེད། ཁོ་ཉི་མ་གཅིག་ཀི་རེ་ཤི་གི་རེད། ཁོ་དཔང་པོ་ཀེན་སར་ན་པུ་ར་བྱེ་བ་ཤོར་མི་དེ་བློ་བཟང་སེང་གེ་སྡུག་ཤི་རྒྱབ་རྒྱུ། སློབ་གྲྭ་བཙུགས་མ་བཅུག་ན་ཁྱེད་རང་ཚོ་འགན་ལེན་ཐུབ་ས་རེད་པས། རེད་བ། དེ་ལྟར་གཟའ་ཉི་མའི་སློབ་གྲྭ་དེ་བཙུགས་མ་བཅུག་སོང་ན་ཁྱེད་རང་ཚོ་འགན་ལེན་ཐུབ་ཀྱི་རེད་པས། ཚང་མས་ཨ་ཕོ་སེང་ཚང་མས་ཨ་ཕོ་ཨ་རེད་སེང་། སྐད་འབོད་ག་བ་རྒྱག་ན་འགྲིག་རེད། ཁྱེད་རང་ཚོ་མ་རྒྱབ་ཞུ་བ་མ་རེད། དེ་ལ་མ་ངས་དེ་རྒྱན་མ་རྒྱག་རོགས་ཞིག་ཡིན་ན་ནི་མ་རྒྱག་ན་ཡག་པོ་ཨ་རེད། རེད་བ། དེ་བསམ་བློ་ཡག་པོ་བྱས་ནས་བཏང་། མ་འོངས་པ་ང་ཚོའི་གི་དེ་རེད་ད། བོད་རིགས་རེད་ད། རྒྱ་རིགས་མ་རེད་ད། བོད་རིགས་རེད་ད། བོད་རིགས། ང་ཚོ་བསྟན་སོང་ལ་ཉི་མ་རེ་རེ་ང་ཚོ་སློབ་གྲྭ་དེ་ཚོ་ཞོགས་ཀས་ང་ཚོ་འཛིན་གྲྭ་ནང་ལ་རྐུབ་བཀྱག་ག་འདྲ་ཡོད་མེད་དེ་པར་རྒྱག་དང་ཉི་མ་ཉི་མ་ཉི་མ་པར་རྒྱག་ཉར་དེ་འདུག་བ། ག་ས་དགེ་རྒན་ཚོ་ག་ལ་ཟེར་ན་ངའི་རྐུབ་བཀྱག་དེ་ཡར་སྐྱོར་ཤག་མར་སྐྱོར་ཤག་ལབ་ར། ང་ཚོ་སྐྱོར་མེད། ཕར་ག་འདྲ་བཞག་ཡོད་བཞག་ཡོད། ང་ཚོ་དཔང་རྟགས་ཉར་དེ་གི་དེ་ག་སེ་ང་ཚོ་སློབ་གྲྭ་དེ་ལ་ག་ས་གཡར་ཡ་ལ་འདི་དཀའ་ལས་ཡོད། ཨ་ནི་ཡང་། ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་འདི་འདྲ་ལ། ལགས་སོ། ཚེ་རིང་བདེ་ཞིང་བདེ་ཞིང་མཐའ་གཅིག་ཏུ་ངོ་བོའི་སུ་གང་ཞུ་བ་མ་གཏོགས་འདི་གཅིག་ཞུ་འདོད་བྱུང་། ལགས་སོ། སྒང་ལ་དྲང་པོ་བྱེད་མི་འདུག་ཁོང་ལ། སྐལ་རྡོར་དང་སྲིད་སྐྱོང་པུ་ར་མ་བི་ནི་ཁོང་ལ་མ་བི་ཀ་རབ་ཀ་རབ། བའི་བན་དི་ཨ་ཡ། ཁོང་ལ་མ་ཅིག་ཕེ་རོ་ནང་ཁོང་ལ། ད་ང་ཚོ་བཀའ་ཤག་དེ་འདི་ནས་བོད་ད། ཁོང་ལ་མ་ཅིག་ང་ཚོ་འདི་ནས་འགྲོ་ཡ་མེད། ང་ཚོ་འདི་ནས་འགྲོ་ཡ་མེད་ཁོང་ལ། ཁྱེད་རང་ཚང་མ་ཁྱེད་རང་ཚོ་བཀའ་ཤག་འདི་ནང་ང་ཚོ། ཁྱེད་རང་ཚོ་ཚང་མ་ནང་སྒོ་ཕྱིན་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་ཕུད་དགོས་རེད་ད། ཁྱོད་ཚོས་ཀྱི་ཁྱོད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད། ཁོ་སྐལ་རྡོར་གི། དེ་ད་ཚང་མ་ལས་ག་རེ་རེད། བཀའ་ཤག་ལ་གནས་ཚུལ་དྲི་བ་འགྲོ་ཡ་ཡིན། ག་རེ་ཉིད་ཀྱི་རེད། ད་ལྟ་མི་མང་གི་མཐུན་ཚོགས་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་ཨ་ནི་ཁྲིམས་ཞིབ་པ་ཟུར་པ་སོང་ནས་བརྩི་བཀུར་བྱེད་རོགས་བྱེད་ཞུ་ག་འགྲོ་ཡ་ཡིན། རྣམ་པ་ཚང་མ་ད་ལྟའི་མེ་ལོ་གན་ཇི་སྐུ་ཚབ་རེད་ག་རེད། ཨོ་ད་ང་ཚོ་མེ་ལོ་གན་ཇི་དང་མཚོ་པདྨ། མཚོ་པདྨ་ནས་ཡིན། མཚོ་པདྨ་ནས་ཡིན། ནོར་བུ་གླིང་ཁ། ཨོ་ལེ། ང་ཚོ་ལྷན་ཁང་ནས་ཡིན། ད་མི་མང་སྐུ་ཚབ་ཡིན། ཨ་ནི་ཁྲིམས་ཞིབ་པ་ཟུར་པ་སོང་ཁ་སང་སྔོན་མ་ཕྱི་ཟླ་4པ་ནས་སྤྱི་འཐུས་གྲོས་ཚོགས་ཐག་གཅོད་བྱས་བཞག་པ་གཞིར་བཟུང་གིས་ཨ་ནི་སྔོན་མ་ཁོ་རང་ཚོ་བཟང་སྤྱོད་ལྡན་པའི་ཐོག་ནས་མར་ལས་གནས་ནས་ཤོར་གནང་བ་རེད། ཨ་ནི་དེ་རང་འཇགས་ལས་གནས་ནས་ཤོར་རོགས་གྱིས་ཟེར་ནས་ང་ཚོ་མི་མང་3106སྐུ་ཚབ་བྱས་ནས་ང་ཚོ་དེ་རིང་མི་15ཙམ་ཅིག་ཡོད། དེ་ད་རེས་ན་ཚ་དེ་རྐྱེན་པས་ང་ཚོ་མི་དེ་ག་ཙམ་ཅིག་རེད་མ་གཏོགས་བསྐོང་མེད། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་བཀའ་ཤག་ལ་འགྲོ་རེད། འོས་བསྡུ་འགན་འཛིན་གྱིས་འདི་ལ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད། ད་ཁ་སང་གི་གསར་འགོད་གསལ་བསྒྲགས་དེ་རེད་བ། དེ་ཞིག་སྐད་ཆ་ཁྱེད་ཚོ་རུ་བཤད་ས་ཁོ་ཅིག་འདི་ཡ་ཤིང་ཤ་རུ་ཅིག་ད་དེ་ཚོ། འོས་བསྡུ་འགན་འཛིན་དེ་སྐད་ཆ་བཤད་རྒྱུ་དང་སྒྲིག་གཞི་དང་མཐུན་ཆུང་མཐུན་ཡོད་མ་ད་ཁྱེད་རང་གི་དེ་ཁ་ས་རེད། སྤྱི་འཐུས་21གི་དེ་མར་པི་བཤད་རྒྱུ་ཁྱེད་དུས་ན་དྲང་པོ་ཞུ་རྒྱུ་དེ་ག་འགྲིག་ཡོད་རེད་ཟེར། དེ་འགྲིག་ཁོ་ར་མ་ཁྲིམས་ལུགས་སྲོལ་གཉིས་ཆ་འགལ་འདུག་ཨ་ནི་ཁྲིམས་དང་གཅིག་གི་སར་གྱི་ཁྲིམས་མཐུན་རེད། སར་གྱི་ཁྲིམས་མཐུན་ཡོད་མ་ལབ་པར་ཁྲིམས་སྐོར་མཐུན་མི་འདུག་ཁྱེད་ཚོ་འདྲ་ཐང་བཤད་ན། ཨ་ནི་ཏིག་ཙི་དེ་ཁྲིམས་མ་མཐུན་པའི་སྒང་ལ་ཏིག་བསམ་ཤེས་བྱེད་སྐད་ཆ་བཤད་འདུག་ད་ཁོ་ར་སར་གྱི་ལ་བཞག་སོང་ཨ་ནི། སྤྱི་འཐུས་21སྐུ་པར་འོ་ད་དེ་དམ་འབུལ་ཞུ་མཁན་དེ་ཝར་ནིང་འདྲ་བོ་ཅིག་སྤྲད་སོང་། དེ་ཡག་པོ་ཁྱོན་ནས་རེད་མི་འདུག་བསམ་འདུག་ཝར་ནིང་སྤྲད་ཡག་གི་ཝར་ནིང་སྤྲད་ཡག་གི་དེ་ག་ས་རེད། ཁོ་རང་ལ་དེ་ཐོབ་ཐང་འདྲ་བོ་ཡོད་ཀྱི་མ་རེད། ཨ་ནི་ཁོ་རང་ཝར་ནིང་འདྲ་བོ་སྤྲད་སོང་། སྐུ་པར་འོ་ལ་དམ་འབུལ་ཞུ་མཁན་དེ་ཚོ་ཁྲིམས་སྒྲིག་གཞི་འགལ་འདུག་རེད། ཨ་ནི་ས་ཆ་དེ་ག་རེ་དེ་བར་པའི་ཚོགས་གཙོ་གི་དམ་པ་ཞུ་ཡ་དེ་འགྲིག་ག་ཡོད་རེད། བར་པའི་ཚོགས་གཙོ་ཁོ་རང་དེ་ག་ས་ཁྲིམས་འགལ་སྒོ་ནས་དེ་ཞུས་ར་དམ་འབུལ་ཞུས་ར། དངོས་གནས་ཅག་ཁྲིམས་སྒྲིག་གཞི་དང་ཚང་མ་འགལ་འདུག་དེ་གཉིས་ཁོ་ཤེས་གཉིས་ལས་ལ་ཁོ་རང་སྐད་འདི་རུ་འགྲེལ་བཤད་རྒྱབ་ལ། དེ་མི་མང་པོ་ཞིག་གི་བསམ་ཚུལ་རེད། མི་མང་མང་པོ་ཞིག་གི་བསམ་ཚུལ་རེད་ཞེ་དྲག་ང་ཚོ་ད་ལྟ་མི་ཁ་ཤས་ཀྱིས་ལས་ཡོད་དེ། ད་སྙན་ཞུ་མཁན་དེ་ཚོ་སྐུ་ཞབས་ད་ཁྱེད་ཚོ་ཟུར་ལ་ཡོད་རེད། འགྲོ་རོགས་བྱེད་ད་ལབ་ཀྱི་འདུག་ཨ་ནི་ཡིན་ནའི་དེ་རྒྱབ་ལོགས་ནས་མི་མང་སྟོང་ཕྲག་མང་པོ་ཡོད་ད། 3106་ཡོད་ད། ད་ལྟ་དེ་ནས་སོ་པད་མ་ག་ཚོད་ཡོད་མ་སོང་། ད་ལྟ་དེ་ཡི་ཆོལ་ཁ་ག་ས་ག་ནས་རེད་ཤག་ས་ཆ་ག་ས་ཆོལ་ཁ་300་མི་མང་ཆེ། ཨ་ནི་འཛམ་གླིང་ཡུལ་གྲུ་ག་ས་ག་ལ་འདུག་ཨ་ནི་ང་ཚོ་ད་ལྟ་དེ་ཐག་ཉེ་བོ་ཡོད་ར། ཨ་ནི་ཡོང་རོགས་བྱེད་ལ་ར། འོ་འདི་གཅིག་ཡོང་པ། དེ་ཨ་ནི་ད་རྗེས་ལ་འོས་བསྡུ་འགན་འཛིན་ཁོ་རང་ཡག་གང་རིགས་ན་གང་ལ་དཀའ་ངལ་དེ་ཚོ་བསམ་ཤེས་ཡག་པོ་ཅིག་བྱེད་རོགས་བྱེད། ཐུགས་རྗེ་གཟིགས་རོགས་བྱེད། མི་མང་ཚང་མ་ལ་བློ་ཕམ་འདུག་ར། ཨ་ནི་ང་ཚོ་དགའ་ནས་སྤྲོ་ནས་འདིར་ཡོང་གི་མེད་ད། འདིར་ཡོང་ཡག་དཔེ་ཚེར་གི་འདུག་དངོས་གནས་ཟེར་རྒྱ་མིའི་གཞུང་ཚབ་ལ་སྐད་རྒྱག་རོགས་མེད་ཞིག་དེ་ལ་བོད་པ་ནང་ཚོ་ཡོང་ན་དཔེ་ར་ཞིག་ན་ར་ང་ཚོ་དགའ་གི་མི་འདུག་ད་ཡོང་ཡོང་ར། ཨ་ནི་གང་ལྟར་ཉིད་དུ་སྐུ་མཁྱེན་ཐུགས་རྗེ་ཟེར་ཡག་པོ་ཅིག་བསམ་ཤེས་བྱས་ནས་མེད་སོ་སོ་རྐུབ་བཀྱག་གཅིག་པོ་མ་བཏང་བྱས་མི་མང་ལ་ཚང་མ་ལ་གང་ཅིའི་ཐོག་ནས་བསམ་བློ་གཏོང་ནས་བསམ་བློ་རྒྱ་ཆེ་ཙམ་ཅིག་བཏང་རོགས་བྱེད། ཐུགས་རྗེ་གཟིགས་ཟེར། ང་ཚོ་མུ་མཐུད་རང་ཞུ་བསྡད་ཡིན་རེད་ནོ། གོང་གི་ཞུ་ས་ལས་རྒྱ་རེ་ར་ས་ལ་གཙང་ཉིད་ནས་མེད་ད།